ལ་ག་བཏགས་ལྒ། ལ་ག་ན་ལྔ། ལ་ག་བཏགས་ལྒ། ལ་ག་ན་ལྔ། ལ་ཅ་ཞ། ལ་ཅ་ཞ། ལ་ཏ་ལྟ། ལ་ཏ་ལྟ། ལ་ཏ་ཏ་ལྟ། ལ་བ་བཏགས་ལྦ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། ས་མགོ་ས་ག་བཏགས་སྒ། ས་ག་བཏགས་སྒ། ས་ག་ན་ལྔ། ས་ཉ་ཉ། ས་ཏ་སྟ། ས་ཏ་སྟ། ས་ན་སྣ། ས་བ་བཏགས་སྦ། ས་བ་བཏགས་སྦ། ས་མ་ན་མ། ས་ཙ་སྩ། ག་ང་ད་ན་བ་མ། ར་ལ་ས་ན་འགྲེང་འཇུག་རྕུ། ལ་ག་ལག་པ། ལག་པ། ཁ་ང་ཁང་པ། ཁང་པ། བ་ན་རོ་བོ་ད་བོ་པ། བོ་པ། ཉ་ན་ཉན་པ། ཉན་པ། ཐ་བ་ཐབ། ཚ་ང་ཚང་། ཐབ་ཚང་། ལེ་མུ་མུ། ལ་མ་ལམ་ཁ། ལམ་ཁ། ཧོ་ག་ཧ་ག། ས་པ་བཏགས་སྤ། ར་བཏགས་སྤྲ། ན་རོ་དགའ་སྤྲོ། ས་ག་བཏགས་སྒ། ར་སྐར་མ། སྐར་མ། ག་ག་ཡ་གྱ། ག་ར་བཏགས་གྲ། ཡ་ལ་གྱར། པ་ན་པོ། ག་གྱར་པོ། ལ་ས་ལས་ཀ། ལས་ཀ། ག་ད་པ་མ་སྔོན་འཇུག། གའོ་ཡ་ག་ཡག་གཡག། ད་ག་ན་རོ་དགོ་ན་དགོན་པ། དགོན་པ། བའོ་ས་མ་བསམ་པ། བསམ་པ། མ་ག་ན་མགོ། མགོ། འ་བ་ར་བྲ་གི་བྲོ་བ། བྲོ་བ། བ་དང་ས་ནི་ཡ་འཇུག་སྟེ། ཕ་ཡ་ལ་བྱ་ཡི་བྱི་ན་ཕྱིན། ཕྱིན། ག་ང་ས་གངས། ར་གི་རོ། གངས་རི།